ད་གསུམ་པ་དེ་དོལ་རྒྱལ་གྱི་སྐོར་དེ་རེད་ཤག་དོལ་རྒྱལ་གྱི་སྐོར་དེ་ལ་ད་མདོ་སྨད་ཀྱི་ནང་ནས་དོལ་རྒྱལ་གྱི་རྙོག་དྲ་ཡོད་ས་གི་ས་ཆ་ལྟེ་བ་དེ་ངའི་ས་ཆ་དེ་རེད། ང་ཚོ་དགོན་པ་གཉིས་ཡོད་རེད། ཆུ་གཅིག་གི་བར་དུ་དགོན་པ་གཉིས་ཡོད་རེད། དགོན་པ་ཆེ་གཅིག་གཉིས་རེད། དེ་གི་ཕར་ཕྱོགས་དེ་དོལ་རྒྱལ་བསྟེན་མཁན་རེད། ང་ཚོ་དོལ་རྒྱལ་མི་བསྟེན་མཁན་རེད། ད་ག་དུས་ཡིན་ན་ད་དེ་ལ་རྙོག་དྲ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་དེང་སང་འདྲ་ཅིག་ཡིན་ན་ཡང་ཁྱིམ་ཚང་ཅིག་ཡིན་ན་ཡང་ཁྱིམ་ཚང་ནང་ལ་བཟའ་ཚང་ཁ་འཐོར་ཅིག་བསྡད་དགོས་ཡ་གི་གནས་ཚུལ་ཆགས་བསྡད་རེད། ཨ་ནི་ད་ཅིག་མོ་ཊ་ཡིན་ན་ཡང་། དང་པོ་མོ་ཊ་ནང་དུ་འགྲོ་བའི་སྐབས་ལ་མོ་ཊ་དེ་ག་བ་མོ་ཊ་ཡིན་མིན་ཧ་མ་གོ་ཅིག་ནང་འཛུལ། རྗེས་མ་མོ་ཊ་དེ་དོལ་རྒྱལ་བསྟེན་མཁན་གྱི་ཕྱོགས་ཀྱི་མོ་ཊ་ཅིག་ཡིན་དུས་ན་མོ་ཊ་ལམ་ཁ་ནས་བཀག་འདི་ནང་ནས་བབས་ཅིག་གོམ་པ་བརྒྱབ་ནས་འགྲོ་ཡ་འགྲོ། ད་དེ་འདྲའི་གི་སུ་འགྲོ། དོལ་རྒྱལ་གྱི་སྐོར་ལ་ད་དཀའ་ངལ་ཆེ་ཤོས་དེ་ང་ཚོ་ས་དེ་འཕྲད་བསྡད་རེད། དེ་རྣམ་པ་ཚོ་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་དོལ་རྒྱལ་དེ་དཀའ་ངལ་ག་བ་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད། མི་མང་གིས་ག་རེ་བྱེད་ཀྱི་ཡོད་རེད། དངོས་གནས་ཅིག་མི་མང་གི་དཔེ་དེ་ག་འཚོ་བའི་ཐོག་ལ་དཀའ་ངལ་འཕྲད་ཡོད་རེད། མི་མང་གི་བཟའ་ཚང་གི་བར་ལ་ཡིན་ན་དཀའ་ངལ་འཕྲད་ཡོད་རེད། མི་མང་གི་གཞིས་ཆགས་བྱེད་ཡའི་ཐོག་ལ་དཀའ་ངལ་འཕྲད་ཡོད་རེད། འགྲོ་འདུག་གི་ཐོག་ལ་ཡིན་ན་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད། ང་ཚོ་དེ་འདྲ་འཕྲད་བསྡད་ཤག་དེ་ཅིག་རྣམ་པ་ཚོ་མཁྱེན་གྱི་ཡོད་ཤག་རེད། དེ་མཁྱེན་གྱི་མེད་ན་ཡང་དེ་ཅིག་མཁྱེན་ན་བསམ་པའི་ཞུ་འདོད་བྱུང་། ཨ་ནི་དོལ་རྒྱལ་སྐོར་ལ་སྤྱི་བཏང་གི་བཀའ་འདྲི་གནང་དགོས་དང་མི་དགོས་དེ་རྗེས་མ་དེ་གནང་གི་ཡིན་གསུངས་སོང་། དེ་རེད། རྣམ་པ་ཚོ་གྲོས་བསྡུར་གནང་རྗེས་ཐག་གཅོད་གནང་གི་རེད། ཨ་ནི་ད་དེ་ག་ནང་བཞིན་གྱི་ད་དོན་ཚན་ལྔ་པ་དེ་དཔྱ་ཁྲལ་ལག་དེབ་ཕུལ་ཡ་དེ།